ཆུ་ཚོད་8་ནང་ལ་ལེགས་གྲུབ་བྱེད་མཁན་ཡིན་ན། ཆུ་ཚོད་8་ནང་ལ་ཅིག་གཞུང་འདི་འོས་ཤིང་འཚམས་པ་ཅིག་གི་ཐོག་ནས། ཐོག་མ་དང་བར་དང་མཇུག་ཚང་མ་ཡོད་བསྡད་མཁན་དེ་འདྲའི་གི་ཅིག་བཀོད་འདོམས་བྱེད་ཐུབ་པ། ཡང་སྐབས་འགའ་ཤས་སར་ཨ་ཅེ་ལྷ་མོའི་ཟློས་གར་སྣང་ས་འོད་འབུམ་ལྟ་བུ་ཆུ་ཚོད་6་དང་ཆུ་ཚོད་3་ལྟ་བུ་དེ་འདྲའི་འཁྲབ་སྟོན་བྱེད་དགོས་ན། ཡང་དེའི་ནང་དུ་དུས་ཚོད་འདིའི་ནང་དུ་ཚུར་བསྡུ་ཐུབ་པ། དེ་འདྲའི་གི་དེ་ནི་རྒྱས་བསྡུས་ཅིག་ག་རེ་བྱེད་ཀྱི་ཡོད་ནའི་འདིའི་ཐབས་རྩལ་ལ་ཡང་དམིགས་བསལ་གྱི་ཁྱད་ཆོས་འོ་ད་དེ་འདྲའི་དགོས་ཀྱི་ཡོད་རེད། ཨ་ལྕེ་ལྷ་མོའི་སྒྱུ་རྩལ་འཁྲབ་སྟོན་གྱི་གཙོ་སྐྱོང་པ་ལ་དུས་རབས་10་པ་ཡས་མས་ནས་མདོ་འཛིན་པ་ཞིག་ཟེར་བ་དང་། དེ་ནས་དགེ་རྒན་དགེ་གཞོན་གཉིས་གང་རུང་གི་འགན་འཁུར་དགོས་ཞེས། མདོ་འཛིན་པའི་ཆ་རྐྱེན་ལ་འཁྲབ་གཞུང་ཆ་ཚང་བློར་འཛིན་དགོས་པས་ན་བློ་རིག་ཧ་ཅང་བཀྲ་བ་དང་། བརྗིད་ཉམས་འདོན་དགོས་པས་སྐད་ངག་ཤོང་ཆེན་པོ་ཡོད་པ། སྣེ་ཁྲིད་བཀོད་འདོམས་བྱེད་དགོས་པས་འཁྲབ་གཞུང་ཆ་ཚང་ཁོང་དུ་ཆུད་པ། དུས་ཚོད་རིང་ཐུང་ཚོད་འཛིན་བྱེད་དགོས་པས་རྒྱས་བསྡུས་ཅི་རིགས་ཀྱི་ཐབས་རྩལ་ལ་བྱང་བ་ཞིག་ཡིན་དགོས་པ་རེད། འོ་ན་ཨ་ལྕེ་ལྷ་མོའི་ཟློས་གར་འཁྲབ་སྟོན་བྱེད་སྐབས་མདོ་འཛིན་བྱེད་ཚུལ་གྱི་རྣམ་པ་མི་འདྲ་བ་ག་ཚོད་ཡོད་རྒྱུ་རེད་ཟེར་ན། ད་དུས་རྒྱུན་ཨ་ལྕེ་ལྷ་མོའི་ཟློས་གར་འཁྲབ་སྟོན་བྱེད་པའི་སྐབས་ལ་དབུས་གཙང་ནང་ལོགས་ལ་མདོ་འཛིན་འདི་བྱེད་ཚུལ་རྣམ་པ་མི་འདྲ་འདི་ག་ཚོད་ཡོད་རེད་ཟེར་ན། ཁྱེད་རྣམ་པ་ཚོས་དོ་སྣང་ཕལ་ཆེར་བྱུང་ཡོད་ཀྱི་མ་རེད། དུས་རྒྱུན་ཨ་ལྕེ་ལྷ་མོའི་ཟློས་གར་འཁྲབ་སྟོན་བྱེད་པའི་སྐབས་ལ་དབུས་སྐྱོར་མོ་ལུང་ལུགས་ཀྱི་མདོ་འཛིན་བྱེད་ཚུལ་དང་། ཨ་ནི་བོད་ཀྱི་གཙང་ཁུལ་གྱི་ཨ་ལྕེ་ལྷ་མོའི་ཟློས་གར་ཚོགས་པ་ཁག་གི་མདོ་འཛིན་བྱེད་ཚུལ་རྣམ་པ་མི་འདྲ་གཉིས་ཡོང་གི་ཡོད་རེད། ད་རང་རང་ལ་ཡུལ་སོ་སོའི་སྐད་དང་ད་ནང་བཞིན་ཅིག་དེ་འདྲས་ཀྱི་རྐྱེན་པས་ཁྱད་ཆོས་དམིགས་བསལ་ཅན་ཡོང་གི་ཡོད་རེད། དཔེར་ན་དབུས་སྐྱོར་མོ་ལུང་གི་ཨ་ལྕེ་ལྷ་མོའི་ཟློས་གར་འཁྲབ་སྟོན་བྱས་ནས་མདོ་འཛིན་བྱེད་ཚུལ་འདི་ཡིག་སྐད་དང་ཧ་ཅང་གི་བར་ཐག་ཉེ་པོ། དེ་ཙམ་དུ་མ་ཟད་མདོ་འཛིན་མར་བྱས་ཡོང་དུས། མདོ་འཛིན་བྱེད་ཚུལ་གྱི་ལུས་རྣམ་གཞག་འདི་ཚིགས་བཅད་ཀྱི་རྣམ་པའི་ཐོག་ནས་འགྲོ་ཡ་འདི་དབུས་སྐྱོར་མོ་ལུང་ལུགས་ཀྱི་དམིགས་བསལ་གྱི་ཁྱད་ཆོས་གཅིག་རེད། ད་འདི་ལ་དགེ་མཚན་ཆེན་པོ་གཅིག་ཡོད་པ་ནི་འཁྲབ་གཞུང་དང་ཧ་ཅང་གི་མཐུན་ཤས་ཆེན་པོ། གཞུང་དག་པོ་དེ་འདྲས་ཡོང་གི་ཡོད་རེད། ད་ཞོར་དུ་སྐྱོན་ཕྲན་བུ་ཞིག་ཡོད་པ་ནི། མང་ཚོགས་རྣམ་པ་ཚོས་ཉན་ཡོང་དུས་ཏོག་ཙམ་གཞུང་ཚིག་ཁ་དམ་པའི་སྐྱོན་དེ་འདྲས་ཕྲན་བུ་ཡོང་གི་ཡོད་རེད། ད་དེ་བཞིན་དུ་གཙང་ཁུལ་གྱི་མདོ་འཛིན་བྱེད་ཚུལ་ཆ་བཞག་ན། ཚིགས་བཅད་ཀྱི་རྣམ་པ་མ་ཡིན་པ་ལུས་འདི་ཉིད་ཚིག་ལྷུག་གི་རྣམ་པའི་ཐོག་ནས་མདོ་འཛིན་བྱེད་པ་དང་། ལྷག་པར་དུ་ཡུལ་སྐད་ཤས་ཆེན་པོ་ཞེ་དྲག་ཡོད་ཙང་། འཁྲབ་གཞུང་དང་བྱས་ན། ཚིག་གི་དབང་དུ་བྱས་ན་ཏོག་ཙམ་བར་ཐག་རིང་པོ་ཡོད་རེད་དེ། མང་ཚོགས་རྣམ་པ་ཚོས་ཉན་ཡོང་དུས། ཧ་ཅང་གི་དང་ལེན་བྱེད་བདེ་བ་དང་གོ་བདེ་བ། འོ་དེ་འདྲས་ཀྱི་ཁྱད་ཆོས་འདྲ་པོ་ཡོང་གི་ཡོད་རེད། ད་དེ་བཞིན་དུ་ཡང་ཨ་ལྕེ་ལྷ་མོའི་ཅིག་ཟློས་གར་འཁྲབ་སྟོན་བྱེད་པའི་སྐབས་ལ་མདོ་འཛིན་དུས། རྣམ་གཞག་འདྲ་པོ་དེ་བྱས་ན། ཚིགས་བཅད་ཀྱི་ལམ་ནས་མདོ་འཛིན་བྱེད་ཚུལ་དང་། ཚིག་ལྷུག་གི་ལམ་ནས་མདོ་འཛིན་བྱེད་ཚུལ་འོ་དེ་འདྲས་ཡོད་པ་རེད། དེ་འདྲས་ཡིན་པ་ཡིན་ཙང་། གཤམ་ལ་ངས་བོད་ཀྱི་ཨ་ལྕེ་ལྷ་མོའི་ཟློས་གར་གྱི་འཁྲབ་གཞུང་རྒྱལ་པོ་དྲི་མེད་ཀུན་ལྡན་གྱི་མདོ་འཛིན་གྱི་རྣམ་གཞག་ཚིག་ལྷུག་གི་ལམ་ནས་དཔེ་མཚོན་ཅིག་ཞུ་གི་ཡིན། དཔེར་ན། ང་ཚོས་མདོ་འཛིན་བྱེད་པའི་སྐབས་ལ། རོལ་མོ་དང་། ད་ག་ནང་བཞིན་གླུ་གར། ད་ག་ནང་བཞིན་ཆས་ཞུགས་པའི་འཁྲབ་སྟོན་དེ་འདྲས་དང་འབྲེལ་མཐུད་ཡོང་ཡག་གི་ཆེད་དུ། ཐོག་མར་གཞུང་ཚིག་འགོ་མ་ཚུགས་པ་སྔོན་དེ་ཡ། ཨ་ཧ་འུ་ལ་སུ་བེ་ན་མ་ད་ཡ་ང་ཅི་བེ་ཏེ་ཅི་ཙ་མ་ཅི་ག་ན་མ་ད་ག་ཏུ་ག་དེ་ནེ་བེ་ཀྱ་ང་། ད་དེ་ལས་མ་ཅིག་ ཚིག་བྱས་ན་དམིགས་བསལ་གྱི་གོ་ཡག་གང་ཡང་ཡོད་མ་རེད་དེ། ཡིན་ན་ཡང་འདི་འདྲའི་གི་ཐབས་ལམ་ལ་བརྟེན་ནས་ཨ་ནི་རྣམ་ཐར་གཏོང་མཁན་ཡིན་ནའི་རེད། འཁྲབ་ཁྱི་འཁྲབ་མཁན་ཡིན་ནའི་རེད། རོལ་མོ་བ་ཡིན་ནའི་རེད། དེ་དང་དེའི་བར་དུ་མཚམས་སྦྱོར་བྱེད་ཚུལ་མདོར་ན་མཐུན་མཚམས་ཅིག་ཡག་པོ་ཞེ་པོ་ཡོང་གི་ཡོད་རེད། འོ་དེ་ཡིན་པ་ཡིན་དུས་མང་ཆེ་གིས་མདོ་འཛིན་བྱེད་པའི་སྐབས་ལ་ཐོག་མར་དེ་ལ་ཡ་འོ་ཚིག་འདི་བེད་སྤྱོད་བྱེད་སྲོལ་ཡོད་རེད། འོ་ད་དེ་ལ་ཨ་ཅེ་ལྷ་མོའི་ཟློས་གར་འཁྲབ་སྟོན་བྱེད་པའི་སྐབས་ལ་མདོ་འཛིན་བྱེད་ཚུལ་དེ་ལ་ཚིགས་བཅད་ཀྱི་རྣམ་པའི་ལམ་ནས་མདོ་འཛིན་བྱེད་ཚུལ་དང་། ཚིག་ལྷུག་གི་ལམ་ནས་མདོ་འཛིན་བྱེད་ཚུལ། འོ་སྤྱིར་བཏང་ནས་ཨ་ཅེ་ལྷ་མོའི་ཟློས་གར་གྱི་འཁྲབ་གཞུང་ཁོ་རང་། འཁྲབ་གཞུང་ཡིན་ནའི་རེད། རྒྱལ་རབས་ཡིན་ནའི་རེད། འཁྲབ་གཞུང་ཁོ་རང་ཅིག་སྤེལ་མའི་རྣམ་པ་ཡོད་ཙང་སྐབས་འགའ་ཞིག་ན་མདོ་འཛིན་བྱེད་དུས་ཚིག་ལྷུག་གི་རྣམ་པའི་ཐོག་ནས་མདོ་འཛིན་བྱེད་དགོས་པ་ཡོད་རེད་ལ། ཡང་སྐབས་འགའ་ཞིག་ཚིགས་བཅད་ཀྱི་ལམ་ནས་ཡང་མདོ་འཛིན་བྱེད་ཚུལ་དེ་འདྲས་ཡོད་པ་རེད། གཤམ་ལ་ཡིན་པ་ཡིན་ན། ངས་ཨ་ཅེ་ལྷ་མོའི་ཟློས་གར་གྱི་འཁྲབ་གཞུང་བརྒྱད་ཀྱི་ནང་གསེས། རྒྱལ་པོ་དྲི་མེད་ཀུན་ལྡན་གྱི་འཁྲབ་གཞུང་གི་འགོ་བརྗོད་ནས་མར་མདོ་འཛིན་བྱེད་ཚུལ། འོ་དེ་འདྲས་ཅིག་ངོ་སྤྲོད་ཞུ་གི་ཡིན། དཔེར་ན། དེའི་ལུས་འདི་ཚིག་ལྷུག་གི་རྣམ་པའི་ཐོག་ནས་མདོ་འཛིན་བྱེད་ཚུལ། ལ་ཧ་བོ་ལ་སོགས་པའི་རྣམ་པ་མཐའ་ཡས་ལྔ། སྔོན་བསྐལ་པ་དཔག་ཏུ་མེད་པའི་སྔ་རོལ་དུ་ཡུལ་ཆེན་པོ་བི་དེ་གྲོང་ཁྱེར་ཆེན་པོ་ལ་རྒྱལ་པོ་ས་སྐྱོང་གྲགས་པའི་དཔལ་ཞེས་བྱ་བ་བློན་པོ་358། རྒྱལ་ཕྲན་60་ལ་མངའ་མཛད་པ་ནོར་བུ་བསམ་འཕེལ་ལ་སོགས་པ་ནོར་བུའི་རིགས་ཀྱང་བསམ་གྱིས་མི་ཁྱབ་པ་ཡོད་པ་ཡིན་པ་ལ་ཟེར། ད་འདི་ལྟ་བུ་ཆ་བཞག་ན། ང་ཚོ་འདི་ཆོས་ཀྱི་རྒྱལ་པོ་དྲི་མེད་ཀུན་ལྡན་གྱི་རྣམ་ཐར་རང་གི་ནང་ལོགས་ལ། སྔོན་བསྐལ་པ་དཔག་ཏུ་མེད་པའི་སྔ་རོལ་ན། ཡུལ་ཆེན་པོ་བི་དེ་གྲོང་ཁྱེར་ཞེས་བྱ་བ། ཨ་ནི་རྒྱལ་པོ་ས་སྐྱོང་གྲགས་པའི་དཔལ་ཞེས་བྱ་བ། རྒྱལ་པོ་དེ་ལ་ཡིན་པ་ཡིན་ན། ཨ་ནི་ཅིག་མངའ་འབངས་ཕུན་སུམ་ཚོགས་པོ། བློན་འཁོར་ཕུན་སུམ་ཚོགས་པོ། ད་ག་ནང་བཞིན་ཅིག་རྒྱུ་ནོར་གྱི་རིགས་ལ་ཆ་བཞག་ན་ནོར་བུ་བསམ་འཕེལ་ལ་སོགས་པ་དང་། ནོར་ལོངས་སྤྱོད་དཔག་ཏུ་མེད་པ་ཡོད་པ། འོ་ད་དེ་འདྲས་ཅིག་ཚིག་གི་ལམ་ནས་མཚོན་ཐུབ་ཀྱི་ཡོད་རེད། ད་འདི་དལ་པོ་བྱས་མར་ལབ་ཡོང་དུས་ཡི་གེ་ཤེས་མཁན་ཡིན་པ་ཡིན་ན་ལམ་སང་གོ་ཐུབ་པ་དེ་འདྲའི་ལྟ་བུ་རེད། མུ་མཐུད་མར་དཔེ་མཚོན་ཞུས་པ་ཡིན་ན། ལ་ཧ་བོ་ལ་སོགས་པའི་རྣམ་པ་མཐའ་ཡས་ལྔ། ཆུང་མ་དག་ག་སྡུག་གོ་དེ་ནས་བས་ཀྱང་ང་། རྒྱལ་པོ་དེ་ལ་ང་གཞན་གང་ལས་པའི་ལྷག་པའི་ནོར་བུ་དགོས་འདོད་ཀུན་འབྱུང་ཞེས་བྱ་བ་རང་གི་བསམ་པའི་དོན་ཐམས་ཅད་ཀྱང་སྐད་ཅིག་འཕྲལ་མ་ཉིད་དུ་འགྲུབ་པ་ཞིག་ཀྱང་ཡོད་པ་ཡིན་པ་ལ་ཟེར། ལ་ཧ་བོ་ལ་སོགས་པའི་རྣམ་པ་མཐའ་ཡས་ལྔ། སྟོབས་དང་ལྡན་པའི་རྒྱལ་པོ་དེ་ལ་ང་ནོར་ལོངས་སྤྱོད་འཛོམས་པའི་བཙུན་མོ་500། རིགས་རྒྱུད་བཟང་བའི་བཙུན་མོ་500། ཤིན་ཏུ་བརྩེ་བའི་བཙུན་མོ་500། དེ་བའི་བཙུན་མོ་ཆེ་2000་ཁབ་ན་བ་ཡོད་ཀྱང་རྒྱལ་པོ་དེ་ལ་ང་སྲས་སོན་གཅིག་ཀྱང་མ་བྱུང་བའི་ཐུགས་ཁྲལ་མྱ་ངན་ཆེན་པོས་གནོན་ཏེ་བའི་མོ་དང་རྩིས་བྱ་རྒོད་པའི་ཐུགས་ལ་ང་དགོངས་ཏེ་བའི་སྔོན་དུ་རྒྱལ་པོ་ས་སྐྱོང་གྲགས་པའི་དཔལ་གྱི་བའི་གཙོ་བོ་བློན་འཁོར་འཁོར་བཅས་ཕོ་བྲང་ཀ་ཤའི་སྟེང་དུ་ད་ལྟའི་འོག་ན་ཕྱག་ཕུལ་བ་ལ་ཞུགས་ཀྱི་ཡོད། ད་འདི་ལྟ་བུ་ཆ་བཞག་ན། རྒྱལ་པོ་འདི་ལ་ད་སྟོབས་དང་ལྡན་པའི་རྒྱལ་པོ་འདི་ལ་ཅིག་ནོར་བུ་དགོས་འདོད་ཀུན་འབྱུང་ལ་སོགས་པ་རང་གི་བསམ་པའི་དོན་ཐམས་ཅད་འགྲུབ་པ་དེ་འདྲས་ཡོད་པ་ཙམ་མ་ཟད། རྒྱལ་པོ་འདི་ལ་རིགས་རྒྱུད་བཟང་བའི་བཙུན་མོ་500་ཡོད་པ། དེ་ནས་ནོར་ལོངས་སྤྱོད་འཛོམས་པའི་བཙུན་མོ་500་ཡོད་པ། ད་ག་ནང་བཞིན་བྱད་བཞིན་ལང་ཚོ་མཛེས་པའི་བཙུན་མོ་500་ཡོད་པ། ད་བཙུན་མོ་དེ་འདྲའི་གི་1500་ཙམ་ཡོད་ཀྱང་། རྒྱལ་པོ་དེ་ལ་སྲས་སོན་གཅིག་ཀྱང་མ་འཁྲུངས་ཙང་། རྒྱལ་པོ་ཐུགས་ཁྲལ་ཆེན་པོ་བྱུང་ནས་མོ་དང་རྩིས་འདྲ་བྱེད་དགོས་བསམ་བྱས། ཨ་ནི་དེ་འདྲས་ཡོད་པའི་སྐབས་ལ་རྒྱལ་པོ་འདི། རྒྱལ་པོ་ས་སྐྱོང་གྲགས་པའི་དཔལ་དང་། འདི་གི་བཙུན་མོ་དང་། ད་ག་ནང་བཞིན་འདིའི་བློན་པོ་འཁོར་དང་བཅས་པ། ཨ་ནི་དོ་རའི་ནང་ལ་མར་ཕེབས་རོགས་གྱིས་བྱས། ཨ་ནི་སྟོབས་དང་ལྡན་པའི་རྒྱལ་པོ་འདི་གཙོ་བོ་བློན་འཁོར་འཁོར་བཅས་ཕོ་བྲང་ཀ་ཤའི་སྟེང་དུ་ཕྱག་ཕེབས་པ་ལ་ཞུགས་ཅིག་བྱས། འདི་ལྟ་བུ་དང་མདོ་འཛིན་བྱས་ནས། ཨ་ནི་གཙོ་བོའི་མི་སྣ་དོ་རའི་ཐོག་ཏུ་མར་གདན་འདྲེན་ཞུ་སྲོལ། འོ་ད་འདི་དང་འདི་ལྟ་བུ། ད་འདི་ཡིན་པ་ཡིན་ན་ཚིག་ལྷུག་གི་ལམ་ནས་མདོ་འཛིན་བྱེད་སྲོལ། འོ་ད་དེ་འདྲས་ཡིན་པ་རེད། ད་དེ་བཞིན་དུ་ཡང་འཁྲབ་གཞུང་མར་སྐྱོར་ཡོང་དུས་སྐབས་འགའ་ཞིག་གི་ས་ལ་དཔེར་ན་ཚིགས་བཅད་ཀྱི་ལམ་ནས་མདོ་འཛིན་བྱེད་སྲོལ་ཡོད་པ། དཔེར་ན། ཨ་ཙི་ལྷ་མོའི་ཟློས་གར་གྱི་འཁྲབ་གཞུང་བརྒྱད་ཀྱི་ནང་ནས་སྣང་ས་འོད་འབུམ་གྱི་འཁྲབ་གཞུང་ནང་ནས་དཔེར་ན་ཚིགས་བཅད་འདྲ་པོ་ཆ་བཞག་ན། དོ་ལོ་སྔོན་པོ་རྒྱང་གྲགས་ཆེ་ན་ཡང་། དྲུག་དམར་གཡུ་དང་མཐུན་སྡེབ་ཅི་ལ་ཡོད། བྱི་གུ་ཅོ་ག་གཤོག་འགྱུར་མཁས་ན་ཡང་། ཐང་དཀར་རྒོད་པོའི་འགྲན་ཡང་ག་ནས་ཆོག་འོ་ད་ག་ནང་བཞིན་ཕལ་པའི་བུ་མོ་ཁ་འབྲས་མཚར་ན་ཡང་། མི་ཆེན་དཔོན་པོའི་བཙུན་མོ་ག་ནས་ཡོང་ཟེར་དེ་ཚོ་ཚིགས་བཅད་ཀྱི་ལམ་ནས་ཡོད་པ་རེད། དེ་ཡང་མདོ་འཛིན་ནང་བྱས་ཡོང་དུས་ཧ་ཅང་གི་འགྲོས་ཆགས་པ་དང་སྙན་ཆ་ལྡན་པ། འོ་གཅོད་མཚམས་གསལ་པོ་དེ་འདྲའི་མདོ་འཛིན་བྱེད་ཀྱི་ཡོད་རེད། དཔེ་ཆ་བཞག་ན་གཤམ་ལ་ཡིན་པ་ཡིན་ན་ང་ཚོས་བོད་རང་སྐྱོང་ལྗོངས་ཀྱི་ཨ་ཅེ་ལྷ་མོའི་ཟློས་གར་གྱི་མངོན་མིན་རིག་དངོས་ཤུལ་བཞག་དང་ད་ག་ནང་བཞིན་རིག་གནས་འདིའི་རྒྱུན་འཛིན་རྒན་ལྷ་པ་ཚེ་རིང་ལགས་གདན་འདྲེན་ཞུས་རྗེས་སྟོད་ལུང་མཚོ་སྨན་ལྷ་མོ་ཚོགས་པའི་དགེ་རྒན། ཁོང་གདན་འདྲེན་ཞུས་རྗེས་ཁོང་ལ་ཨ་ཅེ་ལྷ་མོའི་ཟློས་གར་གྱི་འཁྲབ་གཞུང་སྣང་ས་འོད་འབུམ་ནང་གི་ཚིགས་བཅད་ཀྱི་རྣམ་པ་ཞིག་མདོ་འཛིན་བྱས་ན་བསམ་གྱི་འདུག་ཧ་གོ་ལ་སྲིད་པའི་ནང་མ་འདའ་ཡང་ང་འཇིག་པའི་འདི་བྱེད་ཙམ་མ་འཇིག་ག་ནང་མ་འདའ་ག་དུ་བ་དེ་ན་བས་ཀྱང་ང་། ཤར་ཕྱོགས་ཀོང་ཡུལ་ན་མ་བྱོན་པའི་ནགས་གསེབ་བའི་དུ་བ་སྤྲེའུ་དེ་ཨ་མ་རེ་ལ་ང་སྤྲེལ་ཕྲུག་བ་རེ་བའི་གཡང་རྩེ། ཅན་ན་མ་ལུས་ཀྱི་བའི་ཟློས་གར་རྒྱུ་བ་རྩལ་མེད་ན་མ་ཀྱང་ང་ཤིང་ང་ར་ཤིན་ཏུ་ཟ་བ་སྤྲེའུ་ལས་སེ། སྤྲང་པོའི་ནང་ང་གོ་ཙ་ར་ལ་བའི་ཨ་ཧ་འུ་ལ་སི་བའི་ནང་ང་སྤྲེའུ་བྱ་སྤྱོད་སྨྲ་བའི་བའི་ལན་པ་ར་རེ་བའི་དབུས་ཕྱོགས། ཉང་སྟོད་སྲིད་ཞུ་ན་མ་རིང་མོ་ན་མ་སྨན་ཤར་ན་མ་ཨ་མ་རེ་ལ་ང་བུ་མོ་རེ་བའི་ཆོས་སྐལ། ཡོད་ན་མ་ཨེན་པའི་ན་མ་རི་ཁྲོད་ཨ་རེ་བའི་སྐལ་མེད་ན་མ་ཀྱང་ང་ཕ་མའི་དྲུང་དུ་སྡོད་པའི་བུ་མོ་མཛེས་མ། ཕུང་པོའི་ནང་ང་བག་མ་ར་ལེ་བའི་ཨ་ནེ་སྙི་མོའི་ནང་ང་ལ་ཁ་དུ་བུ་འུར་བའི་རྒྱབ་པའི་ཕྲག་དོག་ཨ་བྱས་ན་བའི་དུག་ལས། སྣ་ཚོགས་བཏབ་པ་སྣང་ས་སྐྱེ་འབྲས་ཚ་བའི་བའི་ལན་པར་ཡིན་པའི་གསུང་ངོ་ཡིན་པའི་གསུང་སྐོར་ར་ཚོད་ཅིག་པའི་ཚང་མ་སྐོར་རོ་ད་དེ་འོ་ན་ཡོད་པར་ལ་ཞུ་ཅི་ཡོད། འོ་ད་འདི་དང་འདི་ལྟ་བུ། ཨ་ཅེ་ལྷ་མོའི་ཟློས་གར་འཁྲབ་སྟོན་བྱེད་པའི་སྐབས་ལ། ཨ་ནི་ལྟད་མོ་བ་རྣམ་པ་ཚོས་ཅིག་བློ་རྩེ་གཅིག་སྒྲིམ་དང་། ད་ག་ནང་བཞིན་རྣ་བ་བླགས་ཏེ་གསན་པ་ཡིན་ན། ཨ་ནི་གཞུང་ཚིག་དེ་ཚོ་གོ་རྒྱུ་ཡོད་པ་དང་། དེ་བཞིན་དུ་ཚིག་གོ་བ་ཙམ་མ་ཟད་མིག་གི་ལམ་དུ་ཨ་ནི་ཅིག་འཁྲབ་གཞུང་འདི་དང་འབྲེལ་ཡོད་ཀྱི་གཙོ་བོའི་མི་སྣ་ཡིན་ནའི་རེད། གཙོ་བོའི་མི་སྣའི་བྱ་བྱེད་ཡིན་ནའི་རེད། དེ་ཚོ་ཚང་མ་མིག་གིས་མཐོང་ཐུབ་པ། རྣ་བས་ཐོས་ཐུབ་པ། ད་ག་ནང་བཞིན་ཅིག་དེ་དག་གི་ནང་དོན་གོ་བ་ཇི་བཞིན་ཡིད་ཀྱིས་མྱོང་རོལ་བྱས་པ་ཡིན་ན། ཨ་ནི་ཨ་ཅེ་ལྷ་མོའི་ཟློས་གར་འདི་ཉིད་མིག་ཡིད་རྣ་བའི་དགའ་སྟོན་གྱི་ལོངས་སྤྱོད། འོ་དེ་འདྲའི་གི་སྒྱུ་རྩལ་ཚད་མཐོ་པོ་ཞིག་ཡིན་པ་ཚོར་ཐུབ་ཀྱི་ཡོད་རེད། ཨ་ཅེ་ལྷ་མོའི་ཟློས་གར་གྱི་མདོ་འཛིན་གྱི་སྐད་ཆ་ལ་ཚིགས་བཅད་དང་ཚིག་ལྷུག་སྤེལ་མ་བཅས་རིགས་གསུམ་ཀ་འདུས་ཡོད་ཅིང་། དབུས་སྐྱོར་མོ་ལུང་གི་མདོ་འཛིན་བྱེད་ཚུལ་དེ་ཚིགས་བཅད་ཀྱི་རྣམ་པ་མང་བ་དང་ཡི་གེ་དང་བར་ཐག་ཉེ་ཞིང་འཁྲབ་གཞུང་དང་མཐུན་ཤས་ཆེ་བའི་ཁྱད་ཆོས་ལྡན་པ། བོད་གཙང་ཁུལ་གྱི་མདོ་འཛིན་བྱེད་ཚུལ་དེ་ཚིག་ལྷུག་མང་བ་དང་ཡི་གེ་དང་ཐག་ཉེ་ཞིང་གོ་བདེ་བའི་ཁྱད་ཆོས་ལྡན་པ། འོ་ན་ཨ་ཅེ་ལྷ་མོའི་ཟློས་གར་གྱི་མདོ་འཛིན་བྱེད་སྐབས་གཞུང་ཚིག་གི་མཐུད་མཚམས་ལ་ཚིག་གང་འདྲ་བེད་སྤྱོད་བྱེད་རྒྱུ་ཡོད་དམ་ཟེར་ན། ད་དུས་རྒྱུན་ཨ་ཅེ་ལྷ་མོའི་ཟློས་གར་གྱི་མདོ་འཛིན་བྱེད་པའི་སྐབས་ལ། གཞུང་ཚིག་མར་སྐྱོར་ཡོང་དུས་གཞུང་ཚིག་གི་མཐུད་མཚམས་ལ་ཨ་ནི་ཚིག་ག་འདྲས་བེད་སྤྱོད་བྱེད་ཀྱི་ཡོད་རེད་ཟེར་ན། ད་ལྟ་གོང་དུ་ཞུས་པའི་དཔེར་ན། ཨ་ཧ་འོ་ལ་སོས་པའི་ན་མ་ད་ཡང་ང་ཅི་པའི་ཏེ་ཅི་ཙ་མ་ཅི་ག་ན་མ་ཏ་ག་ཏུ་ག་ཟེར་ཡ་འདྲ་པོ། འོ། ད་ག་ནང་བཞིན་ཡང་ཚིག་གོང་འོག་མཐུད་ཡག་ལ། བྱུང་མ་ཐག་ཏུ་ཟེར་ཡ་འདྲ་པོ། འོ། དེ་ནས་ཀྱང་ཟེར་ཡ་འདྲ་པོ། སླར་ཡང་ཟེར་ཡ་འདྲ་པོ། འོ་ད་དེ་དང་དེ་ལ་སོགས་པ་མཐུད་མཚམས་མང་པོ་ཡོང་གི་ཡོད་རེད། དཔེར་ན་ང་ཚོ་འཁྲབ་གཞུང་མར་སྐྱོར་ཡོང་དུས། ལ་ཧ་འོ་ལ་སོས་པའི་ན་མ་ད་ཡང་ང་ཅི་པའི་ཏེ་ཅི་ཙ་མ་ཅི་ག་ན་མ་ཏ་ག་ཏུ་ག་དེ་ནས་བས་ཀྱང་ང་། སྣང་ས་འོད་འབུམ་དེ་ཡི་པའི་ཞལ་ནས་པའི་བྱུང་མ་ཏ་ག་ཏུ་པོ་དེ་ནས་བས་ཀྱང་ང་སླར་ཡང་ང་། འོ་ད་དེ་འདྲས་བྱུང་མ་ཐག་ཏུ། དེ་ནས་ཀྱང་སླར་ཡང་། འོ་ད་འདི་དང་འདི་ལྟ་བུའི་ཚིག་གི་མཐུད་མཚམས་ཡོང་དུས་འཁྲབ་གཞུང་མར་སྐྱོར་ཡོང་དུས། ཅིག་གོང་འོག་འབྲེལ་ཆགས་པ། མཚམས་སྦྱོར་ལེགས་པོ། འོ་དེ་འདྲས་ཀྱི་ཁྱད་ཆོས་དམིགས་བསལ་ཅིག་དེ་བཞིན་དུ་ཡང་སྐབས་འགའ་ཞིག་གི་ས་ལ་ཅིག་གཞུང་ཚིག་ལ་དྲན་གསོ་བསྐུལ་ཡག་དང་། འོ་དེ་འདྲས་ལས་ནུས་པ་དམིགས་བསལ་ཅན་ཐོན་གྱི་ཡོད་རེད། ད་སྐབས་འགའ་ཞིག་གི་ས་ལ་ཡང་ང་ཚོས་མདོ་འཛིན་བྱེད་པའི་སྐབས་ལ་ཅིག་མི་སྣའི་བྱ་བྱེད་ཙམ་མ་ཟད། མི་སྣ་དེའི་ཅིག་གཙོ་བོའི་རྣམ་ཐར་གཏོང་དགོས་ན་ཡང་རྣམ་ཐར་གཏོང་ལེན་གྱི་དོད་དུ་ཨ་ནི་གཞུང་ཚིག་དེ་སྔོན་ནས་མར་སྐྱོར་བྱས། དགེ་རྒན་གྱིས་གཞུང་ཚིག་མར་སྔོན་ནས་སྐྱོར་བྱས། ཨ་ནི་མི་སྣ་དེ་ལ་ཡང་རྣམ་ཐར་གཏོང་ཤོག་བྱས་བྱས་འདི་ལ་ཡང་མདོ་འཛིན་འདི་འདྲས་བྱེད་སྲོལ་ཡོད་པ། དཔེ་ཆ་བཞག་ན། ཅིག་རྒྱལ་པོ་ཀ་ལ་དབང་པོ་འདྲ་པོ་ཅིག་གིས་ཅིག་འཁྲབ་སྟོན་བྱས་རྗེས་རྒྱལ་པོ་ཀ་ལ་དབང་པོའི་ངོས་ནས། བཀའ་ཡི་ཉོན་དང་འདིར་ཚོགས་བློན་འབངས་ཀུན། ཀ་ལ་དབང་པོའི་ཕྱོགས་ལ་ཚུར་གསོན་དང་བྱས་འཁྲབ་གཞུང་གི་ཚིག་ དེ་འདྲས་ཡིན་པ་ཡིན་ན་དེ་སྔོན་ནས་དགེ་རྒན་གྱི་དྲན་གསོའི་ཚུལ་དུ་ངག་ནས་མར་ལབ་བྱས་རྣམ་ཐར་དེ་གཏོང་ཤོག་བྱས་སྐུལ་མའི་ཚུལ་དུ་གཏོང་ཡ་དེ་འདྲས་ཡང་ཡོང་གི་ཡོད་རེད། དཔེར་ན། ལ་ཧ་འུ་ལ་སུ་བེ་ན་མ་ད་ཡ་ང་ཅི་བེ་དེ་ཅི་ཙ་མ་ཅི་ག་ན་མ་ད་ག་ཏུ་གོ་དེ་ནས་བས་ཀྱང་ང་། རྒྱལ་པོ་ཀ་ལ་དབང་པོ་དེ་ཡི་བའི་རང་གི་བའི་བློན་པོའང་འཁོར་དང་ང་བཅས་པ་འདུས་ནས་བའི་རྒྱལ་པོའི་ཞལ་ནས་བའི་བཀའ་ཡི་བའི་ཉོན་དང་ང་འདིར་ཚོགས། བློན་པོ་ཨ་ན་བ་ཀ་ལ་དབང་པོའི་ཕྱོགས་ལ་ང་སྙན་གསོན་དང་ང་ཞེས་གསུང་བ་ཅི་བའི་གསུང་སྐོར་ཚིག་ཅིག་ཙ་མ་ཅི་ག་ད་དེ་འོ་ན་གསུང་བ་ལ་ཞུ་ཅི་ཡོད་བྱས་གཞི་ནས་དེ་ལ་མཐུད་ནས་རྒྱལ་པོ་ཀ་ལ་དབང་པོའི་རྣམ་ཐར་ད་མི་སྣ་དེ་ལམ་སང་དེ་མཐུད་བྱས་རྣམ་ཐར་གཏོང་སྲོལ་ཡོད་པ། དཔེར་ན་ད་གའི་རྗེས་དེ། ཀ་ཡི་ཉོན་དང་ང་ནས་ཐད་ཀར་མར་མཐུད་བྱས་རྣམ་ཐར་གཏོང་སྲོལ་ཡོད་པ། ཡང་སྐབས་འགའ་ཞིག་གི་ས་ལ་ཅིག་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་འཁྲབ་གཞུང་འདིའི་ནང་ལོགས་ནས་མི་སྣ་ག་གེ་མོའི་བྱ་བྱེད། དཔེར་ན་རྒྱལ་པོ་ཀ་ལ་དབང་པོ་འདི་ཉིད་ཤར་ཕྱོགས་སྤང་རི་མཐོན་པོའི་རྩེ་ལ་ཨ་ནི་ཅིག་རི་དྭགས་རྒྱག་ག་ཕེབས་ཡ་དེ་འདྲའི་སྐབས་ལ་ཡིན་ན་ཡང་ཅིག་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། མདོ་འཛིན་པ་དེས་རྒྱལ་པོ་ཀ་ལ་དབང་པོ་དེ་ཉིད་ཤར་ཕྱོགས་སྤང་རི་མཐོན་པོའི་རྩེ་རུ་ཨ་ནི་ཅིག་རྔོན་རྒྱག་པར་གདན་འདྲེན་ཞུ་ཡ། འོ་དེ་ཚོ་ཚང་མ་ལོ་མདོ་འཛིན་གྱི་བྱ་བྱེད་ཀྱི་ཐོག་ནས་མཚོན་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་མདོ་འཛིན་བྱེད་མཁན་འདིས་ངེས་པར་དུ་འཁྲབ་གཞུང་གི་སྤྱི་ཁོག་ཆ་ཚང་བ་ཁོང་དུ་ཆུད་པ། མི་སྣའི་བྱ་བྱེད་རེ་རེ་བཞིན་གོ་རིམ་བསྟར་ཆགས་ཀྱི་ཐོག་ནས་ཨ་ནི་ག་རེ་ཟེར་ན་བཀོད་འདོམས་བྱེད་ཐུབ་པ། འོ་ད་ག་ནང་བཞིན་གོང་དུ་ཞུས་པ་ནང་བཞིན་འཁྲབ་གཞུང་འདི་ལ་རྒྱས་བསྡུས་ག་རེ་བཟོ་གི་ཡིན་པ་ཡིན་ནའི་དགེ་རྒན་དེ་ལ་ཡང་ཞེ་དྲག་གི་ག་རེ་ཟེར་དགོས་རེད་པས། རང་དབང་དང་ལྡན་པའི་ཐོག་ནས་ཅིག་རྒྱས་བསྡུས་ག་རེ་ཡིན་ནའི་བྱེད་ཆོག་པའི་ནུས་པ་དེ་འདྲའི་མཐོ་པོ་དགོས་ཀྱི་ཡོད་རེད། དེ་འདྲའི་ད་མདོ་འཛིན་པའི་བྱ་བྱེད་ཀྱི་སྐོར་ནས་དེ་འདྲའི་གི་ཁྱད་ཆོས་ལྡན་ཡོད་རེད། གལ་ཏེ། ཨ་ནི་ཨ་ཅེ་ལྷ་མོའི་ཟློས་གར་གྱི་འཁྲབ་གཞུང་ནང་དུ་མདོ་འཛིན་པ་མེད་པ་ཡིན་ན། ཨ་ནི་ཅིག་ལུས་ལ་ཡང་མགོ་མེད་པ་ལྟ་བུའམ་ཡང་མིན་ན་ཚོགས་པ་ཞིག་ལ་སྣེ་ཁྲིད་མེད་པ་ལྟ་བུ། ད་ག་ནང་བཞིན་ཅིག་བཀོད་འདོམས་བྱེད་མཁན་མེད་པ་ལྟ་བུ། ཡང་མིན་ན་ཅིག་དོ་རའི་ནང་གི་མི་དེ་དག་ག་རེ་བྱེད་དགོས་ཀྱི་ཡོད་མེད་ཅིག་ཧ་གོ་བདེ་པོ་མེད་པར་ལུས་འགྲོ་ཡ་དེ་འདྲའི་གི་ཉེན་ཁ་ཆེན་པོ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་མདོ་འཛིན་པ་ཟེར་ཡ་དེ་དཔེ་མི་སྲིད་ཀྱི་གནས་བབ་གལ་ཆེན་པོ་དང་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། དེ་བཞིན་དུ་རོལ་མོ་བ་དང་མདོ་འཛིན་པའི་བར་དུ་ཡང་ལྟོས་བཅས་ཀྱི་འབྲེལ་བ་དམིགས་བསལ་ཅན་ཡོད་ཙང་མདོ་འཛིན་པས་ཅིག་འཁྲབ་གཞུང་དེའི་ནང་གི་མི་སྣ་ག་གེ་མོ་ཞིག་ཕྱག་དཔེ་གཏོང་བ་དང་། ད་ག་ནང་བཞིན་རྣམ་ཐར་ལ་བསྐུལ་བ་དང་། བྱ་བྱེད་ལ་བསྐུལ་བའི་ཚེ་ན་ཨ་ནི་ཅིག་རོལ་མོ་བ་རྔ་རྡུང་མཁན་དང་སྦུབ་དཀྲོལ་མཁན་གཉིས་ཀྱིས་མདོ་འཛིན་པའི་ཅིག་བཀོད་འདོམས་ཀྱི་ནུས་པ་དེ་བཟུང་ནས་ཅིག་བར་མཚམས་མ་ཆད་པའི་ཐོག་ནས་དུས་རྒྱུན་དུ་མདོ་འཛིན་པ་ལ་དོ་སྣང་བྱས་ཏེ་རོལ་མོའི་གི་ཅིག་ག་རེ་སྣེ་ཁྲིད་ཟེར་དགོས་རེད་པ། འོ་འདི་ཡིན་ན་འབྲེལ་ཆགས་པ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་འོ་ད་དེ་འདྲས་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ངས་ཨ་ཅེ་ལྷ་མོའི་ཟློས་གར་གྱི་ནང་ནས་མདོ་འཛིན་པའི་སྐོར་དེ་ངོ་སྤྲོད་དེ་འདྲས་ཅིག་ཡིན། ཐུགས་རྗེ་གནང་། ཨ་ཅེ་ལྷ་མོའི་ཟློས་གར་གྱི་མདོ་འཛིན་བྱེད་སྐབས་གཞུང་ཚིག་གི་མཐུད་མཚམས་ལ་ནང་དོན་མཚོན་པའི་ལ་བོ་ལ་ཟེར་བས། ད་ཡང་ཅི་བས། འདི་བྱས་ཙམ་གྱིས་རྣམ་ཐར་དུ་དེ་ནས་བས་ཀྱང་ཟེར་བ་འདྲ་པོ་དང་། གཞན་ཡང་གཞུང་དེ་གོང་འོག་འབྲེལ་ཆོག་པ་ཡོང་བ་ལ་ཞུས་མ་ཐག་ཏུ་ཟེར་བ་དང་། དེ་ནས་ཀྱང་ཟེར་བ་སླར་ཡང་ཟེར་བ་སོགས་ཡོད། མདོ་འཛིན་པས་འཁྲབ་གཞུང་གང་དེའི་ཁྲོད་ཀྱི་མི་སྣ་ཆེ་གེ་མོ་ཞིག་ཕྱག་དཔེ་གཏོང་བ་དང་རྣམ་ཐར་ལ་བསྐུལ་བ་དང་བྱ་བྱེད་ལ་བསྐུལ་བའི་ཚེ་ན། རོལ་མོ་བ་རྔ་རྡུང་མཁན་དང་སྦུབ་དཀྲོལ་མཁན་གཉིས་ཀྱི་བར་མཚམས་མ་ཆད་པའི་ཐོག་ནས་མདོ་འཛིན་པ་ལ་དོ་སྣང་བྱས་ཏེ་རོལ་མོའི་སྣེ་ཁྲིད་འབྲེལ་ཆོག་པ་དགོས་པ་ནི་དཔེ་མི་སྲིད་པའི་གལ་ཆེན་པོ་ཆགས་བསྡད་ཡོད།